འོ་ལགས་སོ། གཞན་ཕན་སློབ་གྲྭ་དང་པོ་དང་གཉིས་པ་གསུམ་པ་གསུམ་གྱི་ནང་ལ་ཡང་མཉམ་ཞུགས་གནང་མཁན་གྱི་རྣམ་པ་ཚང་མ་ལ་ཡང་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། གུས་པ་རང་ཉིད་ནས་དྲ་མིང་ལ་སྐྱོ་གདུང་ཟེར་གྱི་ཡོད། དེ་ནས་བོད་ཡིག་གི་འཆད་ཁྲིད་པ་ཅིག་ཡིན། དེ་ད་རིང་ཁྱེད་རྣམ་པ་ལ་ཡང་གསན་གཟིགས་ཕུལ་རྒྱུ་དེ་གང་ཡིན་ཟེར་ན། སྔོ་ཚལ་གྱི་ཐོག་ནས་ཡང་གསན་གཟིགས་ཀྱི་དེ་འདྲ་ཕུལ་ཡ་ཡོད། དེ་ནས་སྔོ་ཚལ་འདི་ཚོ་གི་པར་དང་ཡི་གེ་འདི་ཚོ་ལ་ཡང་གསན་གཟིགས་ཡག་པོ་ཅིག་གནང་། ཡི་གེ་དེ་ཚོ་ཡག་པོ་ཅིག་བཀླགས། ཐུགས་ལ་ཡག་པོ་ཅིག་ངེས་ཤག་ཤག་ཅིག་མཛད་རོགས་གྱིས་ཟེར་ནས་གུས་པ་གི་རེ་བ་དེ་ལྟ་བུ་ཅིག་ཡོད། ཁྱེད་རྣམ་པ་གི་དེ་འདྲ་ཅིག་ཐུགས་ལ་བཞག་གནང་རོགས་གྱིས་ཟེར་ཞུ་ཡ་ཡིན། ད་ད་འདི་གི་པར་ཐེངས་དང་པོ་འདི་སྔོ་ཚལ་མང་པོ་ཅིག་ཚུར་འདུས་བསྡད་པ་འདི་ལ་སྡོམ་ཚལ་གྱི་སྐོར་ཟེར་གྱི་ཡོད་རེད། སྡོམ་ཚལ། ལ་ད་བཏགས་སྡ་ཞབས་ཀྱུ་སྡུ་མ་ཞབས་སྡོམ། ཚ་ལ་བཞག་ཚལ། ག་ཡ་བཏགས་གྱ་གི་གུ་གྱི། ས་ཀ་བཏགས་སྐ་ན་རོ་སྐོ་ར་གི་སྐོར། སྡོམ་ཚལ་གྱི་སྐོར། འདི་མང་པོ་ཅིག་འདུས་བསྡད་པ་ཡིན་ཙང་སྡོམ་ཚལ་གྱི་སྐོར་འོ་ཞུ་གི་ཡོད་ས་རེད། གཉིས་པ་དེ་ཚལ་དཀར་ཆུང་ངུ། ཚ་ལ་བཞག་ཚལ། ད་ཀ་ར་བཞག་དཀར། ཆ་ཞབས་ཀྱུ་ཆུ་ང་བཞག་ཆུང་། ང་ཞབས་ཀྱུ་ངུ། ཚལ་དཀར་ཆུང་ངུ། ཚལ་དཀར་ཆུང་ངུ། གསུམ་པ་དེ་སྣུམ་ཚལ། ས་ན་བཏགས་སྣ་ཞབས་ཀྱུ་སྣུ་མ་ཞབས་སྣུམ། ཚ་ལ་བཞག་ཚལ། སྣུམ་ཚལ། སྣུམ་ཚལ། བཞི་པ་དེ་ཚལ་སྣ། ཚ་ལ་བཞག་ཚལ། ས་ན་བཏགས་སྣ་ག་བཞག་སྣ། ཚལ་སྣ། ཚལ་སྣ། ལྔ་པ་དེ་མ་རྨོས་ལོ་ཏོག་མ་ར་མ་བཏགས་རྨ་ན་རོ་རྨོ་ས་བཞག་རྨོས། ལ་ན་རོ་ལོ། ཏ་ན་རོ་ཏོ་ག་བཞག་ཏོག་མ་རྨོས་ལོ་ཏོག་མ་རྨོས་ལོ་ཏོག་འོ་ལགས་སོ། ད་ཁྱེད་རྣམ་པ་ལ་ཡང་དེ་ན་སྣེ་གྲངས་ལྔ་ཙམ་ཅིག་རེད་མ་གཏོགས་མང་པོ་ཕུལ་མེད། དེ་ཚོ་ལ་ཡང་པར་དེ་ཚོ་ལ་གསན་གཟིགས་ཡག་པོ་ཅིག་གནང་། ཡི་གེ་དེ་ཚོ་ཡང་ཡག་པོ་ཅིག་བཀླགས་ནས་ཐུགས་ལ་ཡག་པོ་ཅིག་བཞག་གནང་རོགས་གྱིས། རྗེས་སོ་ལ་ཡང་ང་རང་ཚོ་བོད་པ་དང་བོད་པའི་བར་ལ་ཡང་ད་བོད་སྐད་ཡག་པོ་ཅིག་གསུང་གནང་རོགས་གྱིས། དེ་ནས་བོད་པ་དང་བོད་པའི་བར་ལ་བོད་སྐད་གོ་རྒྱུ་རེད་བ། འོ་དེ་ཡིན་དུས་འདི་ལ་དེ་ནས་ང་རང་ཚོ་བོད་སྐད་ཡག་པོ་ཅིག་གསུང་གནང་རོགས་གྱིས། ཁྱེད་རྣམ་པ་གིས་རྒྱ་སྐད་མ་འདྲེས་པ་ཅིག་གི་ཐོག་ནས་བོད་སྐད་ཅིག་གསུང་གནང་རོགས་གྱིས། དེ་ཡག་པོ་ཡོད་རེད་མ་གཏོགས་རྒྱ་སྐད་དང་བོད་སྐད་བསྲེས་བྱས་པས་ན་ར་དང་ལུག་བསྲེས་ཏེ་རྒྱག་པ་ནང་བཞིན་ཅིག་ཆགས་འགྲོ་གི་ཡོད་དུས། དེ་ལས་ད་མཛའ་བོ་ཅིག་དང་ཡག་པོ་ཅིག་ཡོད་ཀྱི་མ་རེད་དེ། ཡིན་ན་མ་འོངས་པ་ལ་ཡང་ང་རང་ཚོ་བོད་མི་རིགས་འདི་ལ་ཡང་གནོད་པ་ཆེན་པོ་ཅིག་ཡོང་རྒྱུ་རེད། འོ་དེ་ཡིན་དུས་ཁྱེད་རྣམ་པ་གིས་དེ་འདྲ་ཅིག་གི་ཐུགས་བསམ་ཅིག་བཞེས་ནས་བོད་ཡིག་དེ་ཡག་པོ་ཅིག་བཀླགས། ཐུགས་ལ་ཡག་པོ་ཅིག་བཞག་རོགས་གྱིས། གུས་པ་གི་རེ་བ་དེ་འདྲ་ཅིག་ཡིན། དེ་འདི་ཚོ་ལ་ཡང་ད་གུས་པ་རང་གི་ཡང་རེ་རེའི་ཐོག་ནས་བསམ་ཤེས་འདྲ་ཅིག་རྒྱ་ཆེན་པོ་ཅིག་ད་འདི་ལ་རྒྱུ་མཚན་འདི་འདྲ་ཅིག་ཡོད་རེད། འདི་མིང་དེ་བཏགས་དགོས་པའི་གི་རྒྱུ་མཚན་ད་དེ་འདྲ་མང་པོ་ཅིག་ཤེས་དགོས་ན་ཡང་ཤེས་ཤེས་གི་མེད། མི་ཤེས་པའི་རྒྱུ་མཚན་གང་ཡིན་ཟེར་ན་ང་རང་འདི་མིང་མཛོད་འདི་ཚོ་སྒྲིག་ས་ལ་ཡང་ཡོད་མ་རེད། གོ་བསྡུར་བཟོ་ས་ལ་ཡང་ཡོད་མ་རེད། འདི་ཚོ་ཚུར་ཁྲིད་དེ་ཚོ་ཡང་སུ་གཅིག་གིས་གནང་ཡང་ཡོད་མ་རེད། ད་གུས་པ་རང་གི་པར་དང་ཡི་གེ་དེ་འདྲ་ཅིག་གི་ཐོག་ནས་ཕར་ཤེས་བཞག་པ་ཅིག་ཡིན་དུས། འདི་ཚོ་ལ་ཡང་རྒྱུ་མཚན་དྲང་མོ་ཅིག་ཤེས་དགོས་ན་ཡང་ཤེས་ཤེས་གི་མི་འདུག་དེ་ཡིན་ན་ད་རྒྱུ་མཚན་ཞེ་དྲག་དགོས་གི་མ་རེད། ཁྱེད་རྣམ་པ་གིས་ཡང་པར་དང་ཡི་གེ་གཉིས་པོ་དེ་ཐོག་ལ་ཡག་པོ་ཅིག་བཞག་ན་ཧ་ལམ་འགྲིག་བསྡད་གི་ཡོད་རེད། དེ་དེ་རེད་མ་གཏོགས་ཅིག་ཞུ་ཡ་མེད། དེ་ཚོ་ཐུགས་ལ་ཡག་པོ་ཅིག་བཞག་དེ་ང་རང་གི་ཡང་དཀའ་ལས་དཔེ་མ་སྲིད་དཀའ་ལས་ཅིག་རྒྱག་གི་ཡོད། དཀའ་ལས་དེ་དོན་མེད་མ་ཡིན་པ་ཅིག་ཁྱེད་རྣམ་པ་གིས་ཡང་ད་ཐུགས་རྒྱལ་དེ་འདྲ་ཅིག་གནང་རོགས་གྱིས། བཀྲ་ཤིས་བདེ་ལེགས།